ཚེ་དཔག་མེད་གསེར་ཟངས་སྐུ་བཅས་ཕུལ་ཏེ་བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི་ཞུས་འདུག། ད་ག་ནང་བཞིན་ཕྱི་ཚེས་21རེས་གཟའ་པ་སངས་ཉིན་མདོ་ཁམས་ཆུ་བཞི་སྒང་དྲུག་ནས་དཔལ་ལྡན་སྲིད་སྐྱོང་མཆོག་དབུས་པའི་སྐབས་15པའི་བཀའ་ཤག་ལྷན་རྒྱས་ལ་གཟེངས་བསྟོད་ཕུལ་བའི་མཛད་སྒོ་སྟབས་བདེ་ཞིག་ཚོགས་གནང་ཡོད་པ་དང་། ནད་ཡམས་དབང་གིས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་དང་དྲུང་ཆེ་སོགས་བཅར་ཐུབ་མེད་པར་བརྟེན། རྡ་ས་ཁུལ་དུ་ཡོད་པའི་ཆུ་བཞི་སྒང་དྲུག་འཐུས་མི་སོགས་ཆེད་བཅར་གྱིས་བཀའ་ཤག་ལྷན་རྒྱས་ལ་གཟེངས་རྟགས་དང་བཀའ་བློན་རེ་རེར་སྐུ་ཐང་སྤུས་ལེགས་རེ་ཕུལ་ཏེ་བཀའ་དྲིན་རྗེས་དྲན་ཞུས་ཡོད་པ་རེད། ཕྱོགས་མཚུངས་མདོ་ཁམས་ཏེ་ཧོར་རྒྱལ་ཡོངས་ནས་ས་ག་ཟླ་བའི་ཚེས་པ་7སྟོན་པ་ཐུབ་པའི་དབང་པོ་མཆོག་སྐུ་བལྟམས་པའི་དུས་ཆེན་དང་རེས་གཟའ་ལྷག་པའི་ཉིན་༸གོང་ས་ལྷ་མིའི་རྣམ་འདྲེན་རྒྱལ་བ་ཐམས་ཅད་མཁྱེན་པའི་སྐུའི་བླ་གཟའ་དགེ་བའི་ཉིན་མོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་སླད་གསེར་གྱི་གཟེངས་རྟགས་དང་སྤྱན་རས་གཟིགས་ཀྱི་གཟུངས་སྔགས་མ་ཎི་ཡིག་དྲུག་དུང་ཕྱུར་300ལྷག་གསོག་སྒྲུབ་ཞུས་པའི་གྲུབ་ཐོབ། ད་ག་ནང་བཞིན་དངུལ་རྐྱང་ཧིན་སྒོར་འབུམ་དྲུག་བཅས་འབུལ་ལམ་ཞུས་ཡོད་པ་རེད། དེ་ནས་རེས་གཟའ་པ་སངས་ཉིན་ས་ག་ཟླ་བའི་ཚེས་པ་10གུ་རུ་རིན་པོ་ཆེ་མཆོག་གི་དུས་ཆེན་ཉིན་མོར་བཀའ་ཤག་ལ་དངུལ་རྐྱང་ཧིན་སྒོར་འབུམ་དྲུག་དང་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུས་པའི་སྐབས་15པའི་བཀའ་བློན་རྣམ་པར་བཀའ་དྲིན་ལེགས་གསོལ་ཆེད་གསེར་གྱི་གཟེངས་རྟགས་རེ་ཕུལ་ཡོད་པ་རེད། དེ་ཉིན་མདོ་ཁམས་སྒྲ་སོག་འབྲི་གསུམ་མཉམ་འབྲེལ་སྐྱིད་སྡུག་གི་ངོས་ནས་དཔལ་ལྡན་སྲིད་སྐྱོང་མཆོག་དབུས་པའི་སྐབས་15པའི་ཕྱག་སྦྲེལ་བཀའ་བློན་རྣམས་ལ་གཟེངས་བསྟོད་ཕུལ་བའི་མཛད་སྒོ་ཞིག་ཀྱང་ཚོགས་ཡོད་པ་རེད། བདུན་ཕྲག་འདིའི་རེས་གཟའ་ལྷག་པའི་ཉིན་བཀའ་ཤག་སྐབས་15པའི་ཉིན་མཐའ་མར་ལས་འཁྱུར་གསུང་བཤད་གནང་བ་དང་། སྐབས་དེར་སྐབས་15པའི་སྲིད་སྐྱོང་ལས་ཐོག་ནས་འདས་པའི་ཟླ་གྲངས་ཁ་ཤས་ནང་ཨ་རི་དང་ཁེ་ན་ཌ། དབྱིན་ཡུལ། ཉི་ཧོང་། ཨི་ཊ་ལི། ལྷོ་ཨ་ཧྥི་རི་ཀ། རྒྱ་གར་བཅས་རྒྱལ་ཁབ་འདྲ་མིན་གྱི་ཚོགས་སྒེར་མང་ཚོགས་ནས་ཐུགས་རྗེ་ལེགས་འབུལ་གྱི་ལས་རིམ་མང་དག་ཅིག་བསྐྱངས་པར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། བོད་ཕྱི་ནང་གཉིས་ཀྱི་བོད་མི་ཡོངས་ལ་བརྟེན་ནས་སྲིད་སྐྱོང་མཆོག་གི་ཕ་དམ་པའི་ཁ་ཆེམས་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཞབས་ཞུ་བསྒྲུབ་རྒྱུ་དང་། རྒྱ་ཡི་བཙན་འོག་ཏུ་ཤོར་བའི་བོད་རྒྱལ་ཁབ་ཀྱི་རྩ་དོན་འཐབ་རྩོད་བྱ་རྒྱུ་གཉིས་དངོས་སུ་བསྒྲུབ་རྒྱུའི་གོ་སྐལ་བཟང་པོ་བྱུང་བའི་སྐོར་གསུངས་ཡོད་པ་རེད། ད་ཁྱེད་རྣམ་པས་ཀྱིས་ད་རྒྱབ་སྐྱོར་ལ་བརྟེན་ནས་འདི་ང་རང་ལྟ་བུ་ཡིན་པ་ཡིན་ནའི་ཡང་ད་ཕ་དམ་པའི་ཁ་ཆེམས་ང་རང་ཚོ་རྩ་བའི་བླ་མ་གོང་ས་མཆོག་ལ་ཞབས་ཕྱི་ཞུ་དགོས་ཀྱི་ཡོད་པ་དང་། ད་ག་ནང་བཞིན་བོད་ཀྱི་རྩ་དོན་དོན་དག་ལ་དཀའ་ལས་རྒྱབ་དགོས་རེད་ཞེས་བྱས། ཨ་ནི་ཁ་ཆེམས་འདི་ད་ལས་ད་སྒྲུབ་ཐུབ་པ་བྱུང་བ་དེ་རྣམ་པ་ཚོ་གི་ད་ལྟ་བར་དུ་སྨོན་འདུན་དང་རྒྱབ་སྐྱོར་བརྟེན་ནས་བྱུང་བ་རེད། འདི་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་འདི་ཡིན། རྒྱ་གར་དབུས་གཞུང་གི་ཤེས་རིག་བློན་ཆེན་ལས་ཁུངས་ནས་དབུས་བོད་སློབ་འཛིན་ཚོགས་ཁྱབ་ཁོངས་སུ་ལྷག་བསྡད་པའི་སློབ་གྲྭ་ཁག་དྲུག་སྟེ། མ་སུ་རི་དང་སིམ་ལ། ཌ་ལ་ཧོ་སི། རྡོ་རྗེ་གླིང་། ཀ་བློན་སྦུག་ཧ་པ་པུར་གཏན་སློབ་བཅས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཁྱབ་ཁོངས་སམ་བྷོ་ཊ་བོད་སློབ་ཚོགས་པར་རྩིས་སྤྲོད་གནང་གཏན་འཁེལ་འདུག། དེ་སྔ་དབུས་བོད་སློབ་འཛིན་ཚོགས་ནས་སྔོན་འགྲོའི་སློབ་གྲྭ་ཁག་33དང་གཞི་རིམ་འོག་མའི་སློབ་གྲྭ་ཁག་དགུ། གཞི་རིམ་བར་མའི་སློབ་གྲྭ་ཁག་ལྔ། འཛིན་རིམ་10པ་དང་12བར་ཡོད་པའི་སློབ་གྲྭ་ཁག་བརྒྱད་བཅས་རྩིས་སྤྲོད་གནང་ཡོད། ཉེ་དུས་ཕྱི་ཚེས་25རེས་གཟའ་མིག་དམར་ཉིན་བཀའ་ཤག་སྐབས་15པའི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གསར་པའི་ལས་འཆར་གྱི་སྔོན་འགྲོའི་ལས་གཞི་ལེགས་པར་གྲུབ་པ་དེ་དབུ་འབྱེད་དང་སྦྲགས། ལས་གཞི་གྲུབ་པ་ཁག་ཅིག་ལ་གཟིགས་ཞིབ་ཡང་གནང་ཡོད་པ་རེད། སྐབས་དེར་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་དང་དྲིལ་བསྒྲགས་དྲུང་ཆེ་འཆི་མེད་ཚེ་དབྱངས་ལགས། ད་ག་ནང་བཞིན་བོད་ཀྱི་འགྲེམས་སྟོན་ཚན་པའི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་དང་འབྲེལ་ཡོད་ལས་བྱེད་བཅས་ལྷན་འཛོམས་གནང་འདུག། མཚམས་འདི་ནས་འདས་པའི་བདུན་ཕྲག་གཅིག་ནང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།